ལྷན་རྒྱས་སྐུ་ཁམས་བཟང་། སྐད་ཆ་བྱམས་འདྲའི་གཉིས་ལྡན་སེར་བྱམས་འདྲའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་འདུག་ཅིག་ཨ་མ་ཉིན་མོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འཛམ་བུ་གླིང་གང་ས་ལ་བཞུགས་པའི་ཨ་མ་ལགས་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་འདུག་ད་ངེད་ཀྱི་ཨ་མ་ཉིན་མོ་ཡིན་ཙང་འདུག་ཅིག་ཨ་མ་བཀའ་དྲིན་གལ་ཆེན་པོ་ཡིན་པའི་སྐོར་ལ་ངས་རྩོམ་ཅིག་བྲིས་ཡོད། འདི་ངས་རྣམ་པ་ཚོ་ལ་མར་ཀློག་ཆོག་པ་བྱས། བརྗོད་གཞི་འདི་ཨ་མའི་གི་བཀའ་དྲིན་སྐོར་ལ་ཡིན། དང་པོ་དེ་ལ། འཇིག་རྟེན་མིའི་ཆོས་ཀྱི་ལུགས་ལ་ཕ་མའི་བཀའ་དྲིན་བསམ་དགོས་གལ་ཆེན་པོ་གཅིག་བྱས། གཉིས་པ་དེ་ལ་ནི་དམ་པའི་ལྷ་ཆོས་ཀྱི་ངོས་ནས་དུ་ཕ་མ་བཀའ་དྲིན་ག་འདྲས་ཅིག་གལ་ཆེན་པོ་ཡིན་མིན་གཅིག་བྱས། གསུམ་པ་གི་ད་མཇུག་བསྡུ་བཅས་ཀྱི་དོན་གསུམ་གྱི་སྒོ་ནས་ནི་ཞུ་ཡ་ཡིན། ད་ནི་མི་སུ་འདྲ་ཞིག་ཡིན་ན་ཕ་མ་གི་བཀའ་དྲིན་ཁོ་ན་ལ་བརྟེན་ནས་ནི་འཚར་ལོངས་བྱེད་བཞིན་པ་རེད། ཨ་ནི་ཕ་མ་གི་བཀའ་དྲིན་མི་ཤེས་མཁན་ཧ་ལམ་གྱི་མེད་པ་ལྟ་བུ་རེད། དེ་འདྲ་ཡིན་དུས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་ལབ་ན། ང་རང་ཚོ་ཚང་མ་ཨ་མའི་ཁོག་པ་ནས་སྐྱེས་པའི་ཤ་སྟག་རེད། ཨ་མའི་འོ་མས་གསོས་པ་ཤ་སྟག་རེད། ཨ་མའི་བརྩེ་བའི་འོག་ལ་ང་རང་ཚོ་འཚར་ལོངས་བྱུང་བ་རེད། བྱམས་སྙིང་རྗེ་སོགས་གལ་ཆེན་པོ་ཡིན་པ། བླ་མའི་འགྲེལ་བཤད་རྒྱག་པ་དེ་ཕྱིས་སུ་འགྲེལ་བཤད་རྒྱག་པ་རེད། སྐྱེ་བའི་ཉི་མ་དང་པོ་ནས་བཟུང་བྱམས་བརྩེ་གལ་ཆེན་ཡིན་སྐོར་ཨ་མས་བསླབས་རེད། ཨ་མའི་བྱམས་བརྩེ་དང་ཉིན་གཅིག་བྲལ་བ་ཡིན་ན་ཡང་ང་ཚོ་ཤི་རྒྱུ་ལས་འཚོ་མི་ཐུབ། ཅེས་གསུངས་པ་རེད། ང་ཚོ་ཉམས་མྱོང་ལས་ཀྱང་ར་གྲུབ་ཡོད། ཚན་རིག་གི་འགྲེལ་བཤད་ལྟར་ན་སེམས་ཅན་གཞན་རྣམས་ཨ་མའི་ཁོག་ནང་གནས་བཞིན་དུ་འཚར་ལོངས་གང་འཚམ་བྱེད་ཀྱི་ཡོད་པས། མའི་མངལ་ནས་སྐྱེ་སར་རྗེས། ཨ་མའི་བྱམས་སྐྱོང་ལ་བརྟེན་དགོས་མི་དགོས་ཅི་རིགས་ཡོད་ཅིང་། དུས་ཡུན་གྱི་ཆ་ནས་མི་དང་བསྡུར་ན་དུས་ཚོད་ཉུང་ངུ་ལས་བརྟེན་མི་དགོས། འགྲོ་བ་མི་རྣམས་སྲོག་ལྡན་གཞན་དང་མི་འདྲ་བར་སྐྱེས་ཟིན་པའི་རྗེས་སུ་ཡང་ཨ་མའི་བྱམས་སྐྱོང་ཁོ་ནའི་གི་འོག་ལ་ནི་འཚར་ལོངས་བྱུང་གི་ཡོད། དེ་མ་ཟད་ང་ཚོ་མ་སྐྱེས་པའི་སྔོན་མའི་མངལ་ན་ཟླ་བ་9་ཙམ་གནས་ཀྱི་ཡོད་པ་དང་། དུས་ཡུན་དེ་དག་གི་རིང་ལ་ཁོག་པ་ནང་གི་ཕྲུ་གུ་བདེ་ཐང་གི་ཆེད་ཟས་ལ་འཛེམ་པ། ལུས་ཀྱི་བྱ་སྤྱོད་སོགས་ལ་བག་ཡོད་བྱེད་པ། དཀའ་ཁག་དུ་མ་ཁྱད་དུ་བསད་ཀྱི་ཡོད། དེ་ལྟ་བུ་དཀའ་སྡུག་གིས་ཕ་མ་ལས་གཞན་སུས་ཀྱང་ཐེག་མི་ཐུབ། འོན་ཀྱང་ང་ཚོར་བརྩེ་བ་ཁོ་ནའི་དབང་གིས་ཟླ་བ་9་རིང་ཁོག་ནང་ཉར་བའི་དཀའ་ལས། དེ་ནས་སྐྱེ་བའི་དཀའ་ངལ། སྐྱེས་ནས་གསོ་སྐྱོང་བྱེད་པའི་དཀའ་ངལ་སོགས་བསམ་ཡུལ་ལས་འདས་པ་ཡོད། ཕྲུ་གུ་ན་བ་ལས་རང་ན་བ་དགའ་བ་བསམ་ཞིང་། རང་སྐྱིད་པ་ལས་ཕྲུ་གུ་སྐྱིད་པ་བསམ་ནས། ཁ་ལ་གང་ཞིམ་ང་ཚོ་ལ་གནང་ཞིང་། ལུས་ལ་གང་ཡག་ང་ཚོ་ལ་གཡོག་གི་ཡོད། དུས་ཡུན་དེ་དག་གི་རིང་ང་ཚོ་ཆེད་དུ་གཉིད་འདང་ངེས་ཀྱིས་ཁུག་པའི་དུས་ཚོད་མེད་ཅིང་། ལྷོད་ལྷོད་ངང་ཟས་ཞིམ་པོ་ཞིག་ཟ་བའི་དུས་ཚོད་མེད་པ། ང་ཚོ་ཆེད་དུ་དུས་ཚོད་བཏང་སྟེ་བྱམས་སྐྱོང་བྱེད་ཀྱི་ཡོད། དེ་ནས་རིམ་བཞིན་ཕྲུ་གུ་བདེ་སྐྱིད་ཁོ་ནའི་གི་ཆེད་དུ་ཞོགས་པ་སྔ་པོ་ལངས་པ་དང་། དགོང་ཕྱི་པོ་ཉལ་ནས་སྐུ་ལས་ཆད་མེད་སྐྱོན་ཞུས་པ་ནས་ང་ཚོ་མཛེས་ག་ལ་ཉན། གུས་མོ་རང་ཉིད་ལ་མཚོན་པ་ཡིན་ན། ཕ་མའི་བྱམས་སྐྱོང་ཁོ་ནའི་གི་འོག་འཚར་ལོངས་བྱུང་ཡོད་པས། ཕ་མ་གཉིས་མེད་པ་ཡིན་ན་ད་ང་གསོན་པོ་གནས་ཡོད་མེད་ཀྱང་ཤེས་དཀའ་ལ། གསོན་ཡོད་རུང་། ཤེས་ཡོན་གྱི་གོ་སྐབས་བཟང་པོ་དེ་འདྲ་ཞིག་དང་། གནས་བབ་བཟང་པོ་འདི་འདྲ་ཞིག་ག་ནས་ཐོན་ཐུབ། དེར་བརྟེན། དེ་རིང་གི་གོ་སྐབས་བཟང་པོ་འདིའི་བརྒྱུད་ནས་གུས་མོས་ཕ་མ་གཉིས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། སློབ་ཕྲུག་རྣམ་པར་ཡང་ཕ་མ་བཀའ་དྲིན་ངེས་པར་དུ་དྲན་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། ཡ་རབས་བཟང་སྤྱོད་ལྡན་པའི་སྤྱི་ཚོགས་གང་འདྲ་ཞིག་ཡིན་ན་ཡང་། ཕ་མ་དང་དགེ་རྒན་ལ་གུས་ཞབས་བྱེད་རྒྱུ་ནི་མེད་དུ་མི་རུང་བ་ཡིན་ཞིང་། རང་ཅག་བོད་མི་རྣམས་ལ་མཚོན་ན་ཡང་། རྒན་སྲོང་བཙན་སྒམ་པོའི་ཨ་ནི་མི་ཆོས་གཙང་མ་16་གི་ནང་། ཕ་མ་ལ་གུས་ཞབས་དང་སྲི་ཞུ་སྒྲུབ་དགོས་པ་ནི་ཁྲིམས་སུ་བཅས་ཡོད་པ་མ་ཟད། ཨ་ནི་ཕ་མ་ལ་གུས་ཞབས་དང་བཀའ་དྲིན་བསམ་ཤེས་མེད་མཁན་ཚོ་ནི་ད་མི་ཐ་ཤལ་ནང་གི་ཐ་ཤལ་ཞིག་ཏུ་ནི་བརྩི་གི་ཡོད་རེད། མི་ཁ་ཤས་ཀྱིས་གོ་སྐབས་བཟང་པོ་དེ་འདྲ་ཐོབ་པ་ནི་སོ་སོའི་འཇོན་ཐང་ཡིན་པ་ལས་ཕ་མའི་བཀའ་དྲིན་མི་བསམ་མཁན་ཡོད་སྲིད་ཀྱང་། དེ་ནི་ནོར་འཁྲུལ་ཡིན། ང་ཚོ་སྐྱེས་ནས་ལོ་ངོ་ཁ་ཤས་ཀྱི་རིང་ལས་ཀ་ཆེན་པོ་བྱེད་རྒྱུ་ཕར་བཞག་འོ་མ་ཡང་འཐུང་མི་ཤེས་ཤིང་བཙོག་པ་ཡང་ཕྱིས་ཐུབ་ཀྱི་མེད། འོན་ཀྱང་ང་ཚོའི་ཕ་མ་ཚོས་ཉིན་མོ་ཟས་དང་མཚན་མོ་གཉིད་བཅག་ནས་ང་ཚོ་གསོ་སྐྱོང་བྱེད་ཀྱི་ཡོད། དེར་བརྟེན་ཕ་མའི་གི་བཟོད་བསྲན་དང་ཕ་མའི་གི་བྱམས་སྐྱོང་མེད་པར་ང་ཚོ་འཚོ་མི་ཐུབ་ལ། ད་ལྟ་གནས་བབ་འདི་འདྲ་ཞིག་ག་ལ་སོན་ཐུབ། སེམས་ཅན་དུད་འགྲོ་ཚུན་ཆད་ཀྱིས་རང་ལ་བཀའ་དྲིན་དང་བྱམས་སྐྱོང་གནང་མཁན་སུ་ཡིན་ཤེས་ཀྱི་ཡོད་པས། ང་ཚོ་དེ་བས་ཀྱང་ཤེས་དགོས་པ་ཡིན། གཉིས་པ། དམ་པའི་ལྷ་ཆོས་ཀྱི་སྒོ་ནས་ཕ་མ་བཀའ་དྲིན་ཆེན་པོ་ཡིན་པའི་ སྐོར་ལ། དེ་ཡང་འདི་རིན་པོ་ཆེ་གི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། དེ་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཞེས་འདི་རང་ཅག་གི་མི་ལུས་རིན་པོ་ཆེ་ཧ་ཅང་རྙེད་དཀའ་བ་དང་ཐོབ་དཀའ་བ་ཡིན་པ་མ་ཟད། ནམ་མཁའི་གློག་ནང་བཞིན་འཇིག་ཀྱང་ཨ་ནི་སླ་བ་ཡིན་གསུངས་ཡོད་རེད། སྔར་བསགས་པའི་དགེ་བའི་རྩ་བའི་མཐུ་ལས་ཨ་ནི་མི་ལུས་ཅིག་ཐོབ་ཀྱང་དེ་ཨ་ནི་འཇིག་སླ་བ་ཤི་རྐྱེན་ཧ་ཅང་མང་བས་ཨ་ནི་ཕ་མའི་བྱམས་སྐྱོང་མེད་པ་གསོན་པོ་གནས་ཐུབ་པའི་དཀའ་ལས་ཁག་པོ་རེད། ཕ་མ་ནི་གཉེན་གྱི་མཆོག་དང་དགེ་རྒན་གྱི་ཐོག་མ་ཡིན་པས་ཨ་ནི་མ་ལས་ཨ་ནི་བཀའ་དྲིན་ཆེ་བ་སུས་ཀྱང་ཨ་ནི་མེད་གསུངས་ཡོད་རེད། རེད་ད། ནང་མི་ཚང་མ་ལ་ད་ཚ་བོ་ཚ་མོ་ཡོད་རེད། ཨ་ནི་སྐབས་རེ་ད་ང་ཚོའི་གི་ཕྲུ་གུ་དེ་དག་ཧ་ཅང་གི་རྩུབ་པོ་ཞིག་འདུག་སྙམ་བཞིན་ཡོད་ཀྱང་། དོན་དངོས་ཐོག་ད་ང་ཚོ་ཡང་ནི་སྔོན་མ་གི་དུས་ལ་དེ་བཞིན་ཡིན། ད་ལྟ་ད་བུ་ཡིན་ན་ད་འཇིགས་མདོག་ཁ་པོ་འགྲོ་ཡ་དང་བུ་མོ་ཡིན་དུས་ནི་མཛེས་མདོག་ཁ་པོ་འགྲོ་ཡ་གི་ཡོད་པ་འདི་དག་ཚང་མ་ཕ་མའི་གི་བཀའ་དྲིན་ཉག་གཅིག་རེད། ད་ལྟ་ང་ཚོ་གཟུགས་ལང་ཚོ་དང་གཟུགས་པོ་བདེ་ཐང་ཇི་ཙམ་ཡོད་ན་ཡང་ཕ་མ་གི་བཀའ་དྲིན་ཁོ་ན་ལ་བརྟེན་ནས་ནི་བྱུང་ཡོད་རེད། སྔོན་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཡང་དུ་ཨ་མའི་དྲིན་ལས་གསོ་བའི་ཆེད་དུ་ད་དགའ་ལྡན་ལྷ་ཡུལ་དུ་ནི་བྱོན་ནས་དམ་པའི་ཆོས་ཀྱི་སྒོ་ནས་ཨ་ནི་ཡུམ་གྱི་དྲིན་ལན་འཇལ་ཡོད་པ་འདིས་ཀྱང་ད་རང་ཅག་ནང་པ་ཡོད་དོ་ཅོག་ལ་འདུག་ཅིག་བསླབ་བྱ་གལ་ཆེན་པོ་ཞིག་གནང་ཡོད་རེད། ཕ་མ་བཀའ་དྲིན་གལ་ཆེན་པོ་ཡིན་མིན་སྐོར་ནས་ད་ལུང་དང་རིགས་པ་ལ་བརྟེན་ནས་ད་དགོས་པ་ཞིག་མིན་པ་ད། རང་རང་སོ་སོ་ཉམས་མྱོང་ལས་ནི་བསམ་ཤེས་ཐུབ་ངེས་ཡིན། མཐའ་དོན་ཆོས་དང་འཇིག་རྟེན་གང་གི་ཆ་ནས་ཀྱང་ད་ཕ་མ་ནི་ཧ་ཅང་གི་ཨ་ནི་བཀའ་དྲིན་ཆེན་པོ་ཡིན་པས་ནི་ཕ་མ་ཞལ་བཞུགས་པའི་གནས་སྐབས་སུ་ད་དྲིན་ཤེས་པ་བྱས་ནས་ནི་ཞི་ཞུ་དང་བདག་སྐྱོང་དགོས་པ་ཧ་ཅང་གི་གལ་ཆེ། ང་ཚོ་མི་ཚེ་འདི་མི་རྟག་པ་ཡིན་པར་བརྟེན་ད་ནམ་ཞིག་ད་ཕ་མ་ང་ཚོ་དང་གཏན་ནས་ཁ་གྱེས་ནས་ནི་དུ་ཕེབས་འགྲོ་ངེས་ཡིན་ལ། ཨ་ནི་སྐབས་དེ་དུས་ད་ཞབས་ཞུ་སྒྲུབ་བསམ་ཀྱང་ཡང་ཨ་ནི་ཕྱི་དྲགས་པ་རེད། དུས་སྐབས་འདི་ད་ངུས་པ་སོགས་ག་རེ་བྱས་ཀྱང་ད་ཕན་ཐོགས་ཡོད་མ་རེད། ད་ལྟ་དུ་ད་ཕ་མ་བཞུགས་ཡོད་པ་རིང་ལ་ད་ཞབས་ཞུ་ཆེན་པོ་སྒྲུབ་མི་ནུས་ཀྱང་ཕ་མ་ཐུགས་སུན་པོ་བཟོ་བ་དང་ནི་ཕ་མའི་གི་ཐུགས་ཕམ་བཅུག་པ་སོགས་ཨ་ནི་མི་བྱེད་པ་ཐབས་ཤེས་གནང་དགོས་རེད། དེ་ཡང་ད་གུར་ཐང་རིན་པོ་ཆེ་གིས་གསུངས། ཕ་མའི་དྲིན་གཟོའི་མགུར་དབྱངས་ཞེས་བྱ་བ་ལས། ཟླ་ངོ་10་ཡི་བར་དུ་ལུས་ལ་བཟུང་། བཙས་ནས་ཉིན་མཚན་ཉིན་མཚན་ཤ་ཡི་དྲོད་ལ་སྦྱར། སྙན་པར་བོས་ཤིང་བརྩེ་བའི་འཛུམ་གྱིས་བསུས། སྲེད་ལ་གཡེངས་ཏེ་ཉི་ཤུས་བསྟོད། གཉིད་དང་ལྟོ་ཤ་ཡིད་བཞིན་ནོར་དང་མཚུངས། ཅེས་དང་ནི། ན་ན་བདག་ལས་ཁོ་རང་ན་བ་དམ། འཆི་ན་བདག་ལས་ཁོ་རང་འཆི་བ་དམ། དཔྲལ་བའི་མིག་དང་ཁོག་པའི་སྙིང་བཞིན་དུ། གཅེས་པ་ཚད་མེད་བཟོད་པས་གླགས་མ་མཆིས། ཞེས་དང་། ཚོང་སྲིན་བུ་འདྲ་བ་མི་རུ་བྱེད། དམ་ཆོས་སྒྲུབ་པའི་དལ་འབྱོར་རྟེན་བཟང་འདི། ཞེས་དང་། གནས་སྐབས་དལ་འབྱོར་མི་ལུས་ཐོབ་ན་ཡང་། བདག་ཅག་དོན་དུ་མི་བྱེད་སྡིག་ལ་གཏད། རྒྱུ་ནོར་སྤྱོད་པའི་བདེ་བ་མ་མྱོང་ཞིང་། དམ་ཆོས་སྒྲུབ་པའི་གོ་སྐབས་མ་རྙེད་དེ། ཕན་ལན་སྒྲུབ་པའི་རེ་སྨོན་བདག་ལ་ཕེབས། ཞེས་གསུངས་ཡོད། མདོར་ན་ཕ་མ་དང་དགེ་རྒན་གྱི་དྲིན་ལན་གཟོ་བའི་ནི་ཐབས་མཆོག་ཏུ་གྱུར་པ་ནི་ད་རྒྱུ་ནོར་ཕུལ་བ་སོགས་མིན་པ། ཕ་མའི་ཁ་ལ་ཉན་པོ་དང་ནི་ཕ་མའི་ཐུགས་མི་དཀྲུག་པ་ཞིག་དགོས་པ་ནི་མི་ཚེ་ནང་ལས་ནི་གལ་ཆེ་ཤོས་ཅིག་རེད། མཐའ་དོན་དུ་ད་སོ་སོའི་ཕ་མ་སེམས་དཀྲུག་ཡ་གི་ལས་ཀ་མ་བྱས་པ་ཅིག་བྱས། གཉིས་པ་དེ་ལ་ད་ཕ་མ་གི་རེ་བ་བཞིན་ད་སྤུ་གུ་བཟང་པོ་ཅིག་ཆགས་ཡ་གི་ནི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཕ་མ་བཀའ་དྲིན་གལ་ཆེན་པོ་ཡིན་པའི་སྐོར་ལ་རྩོམ་ཡིག་དེ་བྱུང་བའི་རེ་བ་ཡོད། གལ་སྲིད་འདི་ནང་ལ་ཨ་ནི་ནོར་འཁྲུལ་དང་དེ་འདྲའི་ཀློག་སྟངས་འདི་ནོར་བ་འདྲ་ཡིན་ན་ཨ་ནི་དགོངས་འགལ་མེད་པ་ཞུ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ཕ་མ་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དམིགས་བསལ་གྱིས་ང་རང་ཨ་མ་ལགས་ལ་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ང་ཆུང་ཆུང་སྐབས་སུ་ནི་ད་ཨ་མ་གི་ཨ་ནི་བྱམས་སྐྱོང་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་འཚོ་གནས་ཐུབ་སོང་། དེ་འདྲ་ཡིན་དུས་ནི་ཨ་མ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན།